བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་5་པའི་ཚེས་པ་27་དང་ཕྱི་ལོ་2014་ལོའི་ཟླ་བ་7་པའི་ཚེས་པ་23་གཟའ་ལྷག་པའི་ཕྱི་དྲོ་ཆུ་ཚོད་6་པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་མཁན་ང་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་ལེ་ཚན་འདིའི་ནང་། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁ་མཆུ་ཞུ་སྦྱོར་དེབ་འགོད་ཨང་18་པ་གྱོད་གཞི་ཉེས་མེད་འོས་གཞི་ཐོབ་ཐང་འཕྲོག་པའི་རྩོད་རྙོག་ཞེས་པ་མཐའ་མའི་ཐག་གཅོད་ཀྱི་བཅད་ཁྲ་གསལ་བསྒྲགས་གནང་འདུག་ཐའེ་ཝན་གཞོན་སྐྱེས་རྣམས་ལ་བོད་ཀྱི་དངོས་བྱུང་གློག་བརྙན་དུས་སྟོན་དང་འབྲེལ་བོད་དོན་གོ་རྟོགས་སྤེལ་བཞིན་འདུག་ཨ་རིའི་རྒྱལ་ཡོངས་གྲོས་ཚོགས་ནང་གྲོས་ཚོགས་འོག་མའི་འཐུས་མི་ཞིག་གིས་རྒྱ་ནག་གཞུང་ནས་བོད་ནང་འགྲོ་སྐྱོད་ཐོག་དམ་དྲག་བྱེད་བཞིན་པའི་ཐད་ལ་ངོ་སྤྲོད་གནང་བའི་གྲོས་འཆར་དེ་མེ་ས་ཆུ་སེ་ཊི་བོད་མིའི་ཁྲོད་དུ་གསལ་བསྒྲགས་གནང་འདུག་དེ་བཞིན་བདུན་རེའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་ཎི་ཡིག་དྲུག་གི་གོ་དོན་འགྲེལ་བརྗོད་མཛད་པ་གཟིགས་འབུལ་ཞུ་རྒྱུ་བཅས་གསར་འགྱུར་མུ་མཐུད་གཟིགས་རོགས་གནང་། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁ་མཆུ་ཞུ་སྦྱོར་དེབ་འགོད་ཨང་18་པ་གྱོད་གཞི་ཉེས་མེད་འོས་གཞི་ཐོབ་ཐང་འཕྲོག་པའི་རྩོད་རྙོག་ཞེས་པ་མཐའ་མའི་ཐག་གཅོད་ཀྱི་བཅད་ཁྲ་གསལ་བསྒྲགས་གནང་འདུག་ཁ་མཆུ་ཞུ་སྦྱོར་བ་བལ་ཡུལ་མཆོད་རྟེན་ཁུལ་ནས་ཡིན་པ་ཀོང་པོ་དོན་གྲུབ་ལགས་དང་རྩོད་ལེན་པ་དང་པོ་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་འཇམ་དཔལ་ཆོས་བཟང་ལགས་དང་རྩོད་ལེན་པ་གཉིས་པ་སྒང་ཏོག་ས་གནས་འགོ་འཛིན་བདུད་འདུལ་རྡོ་རྗེ་ལགས་ཁོང་ཀཐ་མན་གྲུ་ས་གནས་འོས་བསྡུ་འགན་འཛིན་ཟུར་པ་རེད་འདུག་ཁ་མཆུ་འགོ་འཛུགས་དེ་འདི་ལོ་སྤྱི་ཟླ་4་པའི་ཚེས་པ་2་ཉིན་གནང་ཡོད་པ་རེད། ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་འཚོགས་བཞིན་པའི་བོད་ཀྱི་གློག་བརྙན་དུས་སྟོན་ལ་ཁུལ་དེའི་ན་གཞོན་ཚོས་དོ་སྣང་ཤུགས་ཆེ་གནང་བཞིན་ཡོད་འདུག་གློག་བརྙན་གཟིགས་པར་ཁུལ་དེའི་མཐོ་སློབ་དང་སློབ་གྲྭར་སྐྱོད་བཞིན་པའི་ཐའེ་ཝན་གྱི་གཞོན་སྐྱེས་མང་པོ་ཞིག་ཡོང་གི་ཡོད་འདུག་པས། དུས་སྟོན་འགན་འཁུར་གཙོ་གྲས་ཡིན་པ་ཐའེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་གསུངས་པར། ཐའེ་ཝན་གྱི་གཞོན་སྐྱེས་ཚོས་རྒྱ་ནག་གཞུང་གི་བྱེད་ལུགས་བྱེད་སྟངས་མང་པོ་ཞིག་དངོས་སུ་མཐོང་བཞིན་ཡོད་སྟབས། གལ་སྲིད་ཐའེ་ཝན་དེ་རྒྱ་ནག་གཞུང་གི་དབང་སྒྱུར་འོག་ཚུད་ན་ཐའེ་ཝན་མི་མང་གི་མ་འོངས་པའི་མདུན་ལམ་དང་། རང་དབང་ཐོག་འཚོ་བ་རོལ་རྒྱུ་གནས་སྟངས་ཡོང་དཀའ་བའི་ཚོར་བ་ཤུགས་ཆེན་ཡོང་གི་ཡོད་པར་བརྟེན་བོད་དོན་སྐོར་ལ་དམིགས་བསལ་དོ་སྣང་བྱེད་ཀྱི་འདུག་ཅེས་འགྲེལ་བརྗོད་གནང་འདུག་གཙོ་བོ་བོད་དོན་གོ་རྟོགས་ཡོང་རྒྱུའི་ཆེད་དུ་གོ་སྒྲིག་བྱས་པའི་བོད་ཀྱི་གློག་བརྙན་དུས་སྟོན་སྐབས་བོད་དོན་བགྲོ་གླེང་ཡང་ཚོགས་ཀྱི་ཡོད་འདུག་འདི་ལོའི་སྤྱི་ཟླ་7་པའི་ཚེས་པ་6་སྟེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཉིན་ནས་བཟུང་རྒྱལ་ས་ཐའེ་པེ་ཉེ་ཁུལ་དུ་རེས་གཟའ་སྤེན་པ་དང་ཉི་མ་ནམ་ཡིན་ལ་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་། ཐའེ་ཝན་རྒྱ་བོད་མཛའ་འབྲེལ་ཚོགས་པ། ཐའེ་ཝན་བོད་ཀྱི་ཀུན་ཕན་ལྷན་ཚོགས་བཅས་མཉམ་རུབ་སྒོ་ནས་བོད་དོན་གློག་བརྙན་དུས་སྟོན་དེ་འགོ་འཛུགས་གནང་ཡོད་པ་རེད། དུས་སྟོན་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་མཐོ་སྒང་བོད་ཀྱི་ཁོར་ཡུག་སྐོར་སོགས་དངོས་བྱུང་གློག་བརྙན་ཁག་ལྔ་ཙམ་ཞིག་བསྟན་གྱི་ཡོད་འདུག་ཨ་རིའི་མེ་ས་ཆུ་སེ་ཊི་མངའ་སྡེའི་རྒྱལ་ཡོངས་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇེམ་སི་མེག་གྷ་ཝན་ལགས་ཀྱིས་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་དང་གསར་འགོད་པ། དེ་བཞིན་ཨ་རིའི་སྤྱི་དམངས་བཅས་པ་རྒྱ་ནག་གཞུང་གི་དམ་དྲག་སོགས་གང་ཡང་མེད་པར། བོད་ཀྱི་ས་ཁུལ་ཁག་ལ་འགྲོ་སྐྱོད་ཆོག་པའི་གྲོས་འཆར་དེ་རེས་གཟའ་ཟླ་བའི་ཉིན་མེ་ས་ཆུ་སེ་ཊི་ས་གནས་སུ་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཁྲོད་དུ་དངོས་སུ་གསལ་བསྒྲགས་གནང་འདུག་སྐབས་དེར་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན་གྱིས་གཙོས་ས་གནས་བོད་མི་ཁག་ཅིག་དང་ས་གནས་ཉེ་འཁྲིས་དུ་གནས་པའི་བོད་མི་བཅས་ཁྱོན་མི་གྲངས་100་སྐོར་ཙམ་ཞིག་ཆེད་བཅར་ཞུས་ཡོད་འདུག་རྩ་བའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་མེག་གྷ་ཝན་ལགས་ཀྱིས་བོད་དོན་གྲོས་འཆར་གསར་པ་དེ་ཐོག་མར་ཕྱི་ཟླ་6་པའི་ཚེས་པ་12་ཉིན་ཨ་རིའི་རྒྱལ་ཡོངས་གྲོས་ཚོགས་ནང་ངོ་སྤྲོད་གནང་ཡོད་པ་རེད། སྐབས་དེར་ཁོང་གིས་གཙོ་བོ་ཕྱི་ལོ་2013་ལོའི་ཟླ་བ་10་པའི་ནང་ཨ་རིའི་མི་སེར་ཁག་ཅིག་ཡོད་པའི་སྤྱི་སྤྱོད་རླངས་འཁོར་ཞིག་བོད་ཀྱི་ས་ཁུལ་ཁག་ཅིག་གི་ནང་བརྡབ་སྐྱོན་བྱུང་བའི་སྐབས་སུ་རྒྱ་ནག་གཞུང་ནས་ཨ་རིའི་གཞུང་ཚབ་ཀྱི་ལས་སྣེ་རྣམས་བརྡབ་སྐྱོན་བྱུང་སའི་ས་ཁུལ་དུ་བསྐྱོད་རྒྱུར་ཆོག་མཆན་སྤྲོད་རྒྱུ་ཡུན་རིང་ལུས་ཏེ་བརྡབ་སྐྱོན་བྱུང་བའི་ཨ་རི་བ་དེ་ཚོར་རོགས་སྐྱོར་བྱ་རྒྱུར་དཀའ་ངལ་འཕྲད་ཡོད་པ་དཔེ་མཚོན་དུ་སྦྱར་ནས། ཨ་རིའི་གཞུང་ནས་རྒྱ་ནག་གི་མི་སེར་ཚོར་རང་དབང་ཐོག་ནས་ཨ་རིའི་ས་ཁུལ་གང་དུ་འགྲོ་འདོད་ཡོད་པ་དེར་བསྐྱོད་འཇུག་གི་ཡོད་པ་ནང་ལྟར། རྒྱ་ནག་གཞུང་ནས་ཨ་རིའི་མི་སེར་རྣམས་ལ་ཡང་དེ་ལྟར་རང་དབང་སྤྲོད་དགོས་ཀྱི་ཡོད་པ་གསུངས་འདུག Obtaining access to Tibet, hindering their ability to serve Americans in distress. ད་དུང་ཁོང་གིས་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་དུ་མུ་མཐུད་འགྲོ་སྐྱོད་ཐོག་དམ་དྲག་བྱས་ཚེ། བོད་མི་རྣམས་འཛམ་གླིང་གི་སྤྱི་ཚོགས་དང་འབྲེལ་བ་གང་ཡང་མེད་པར་ཆགས་ནས་བོད་དེ་བཞིན་ཁེར་རྐྱང་ལུས་ཏེ་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ངོ་མ་ཇི་ཡིན། འབྲེལ་ཡོད་རྟོག་ཞིབ་མི་སྣ་ཚོར་ཤེས་རྟོགས་ཡོང་རྒྱུར་ཁག་པོ་ཆགས་ཀྱི་ཡོད་པ་ཡང་གསུངས་འདུག And restricted access to Tibet leaves Tibetans in virtual isolation from the world community, limiting international exchange and the ability to objectively assess the human rights situation there. These restrictions are not reciprocal to the access that Chinese visitors generally enjoy to the U.S. As reciprocity is the basis of diplomacy, this bill renders inadmissible to the U.S. Chinese officials who design and implement these restrictions. I urge my colleagues to join Congressman Pitts and me in promoting freer access to Tibet. དེ་ནས་གཤམ་ལ་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ཉེ་ལམ་ལ་དྭགས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་33་པ་བསྩལ་བའི་སྐབས་སུ་མ་ཎི་ཡིག་དྲུག་གི་གོ་དོན་འགྲེལ་བརྗོད་གསལ་བ་དུམ་བུ་ཞིག་གཟིགས་འབུལ་ཞུ་གི་ཡིན། དེ་ཡང་ད་ངས་སྒྲོལ་དཀར་ཚེ་དབང་གི་ སྔོན་ལ་སྒྲུབ་པ་བྱེད་ཡ་དེ་སྐར་མ་15 20འགོར་གི་རེད། ས་དེའི་རིང་འདི་ནམ་རྒྱུན་ཡང་ད་སྒྲོལ་མའི་ཨེ་ནི་ཡི་གེ་10པ་འདོན་བསྡད་ཡ་ཅིག་བྱེད་ཀྱི་ཡོད། ད་དེ་རིང་དེ་མི་ཚོགས་ཆེན་པོ་ཅིག་ཡོད་པ་ཡིན་དུས་ཙང་ནས། མི་འབུམ་གཅིག་དང་ཕྱེད་ཀ་ལྷག་ཞིག་ད་ཡོད་བསྡད་པ་ཡིན་དུས་ཙང་ནས། དེར་ང་ཚོ་སྤྱི་རིམ་རང་བསམ་བཏང་ནས་མ་ཎི་ཞིག་བསགས་ཀྱི་ཡིན་ན། མི་འབུམ་གཅིག་དང་ཕྱེད་ཀ་དེ་མི་རེ་རེས་ཆུ་ཚོད་སྐར་མ་15 20རིང་ལ་ཡ་མ་ཎི་བསགས་བསྡད་ན་ཕལ་ཆེར་མ་ཎི་སྟོང་ཕྲག་རེ་འགྲོ་གི་རེད། ས་དེ་བྱེད་དུས་མ་ཎི་དུང་ཕྱུར་གཅིག་ལྷག་ཅིག་ཡོང་ཐུབ་ཡ་ཞིག་འདུག་ག། ད་འདི་ང་ཚོ་སྔོན་གྱི་ཨེ་ནི་བླ་མ་གོང་མ་ཚོའི་གསུང་རྒྱུན་ལ་ཡ། མ་ཎི་བགྲངས་ནས་ཚེ་སྒྲུབ་བྱེད་ཀྱི་ཡོད་ཟེར། མ་ཎི་བགྲངས་ནས་དབང་སྡུད་བྱེད་ཀྱི་ཡོད་ཟེར། མ་ཎི་བགྲངས་ནས་ཨེ་ནི་གཡང་སྒྲུབ་བྱེད་ཀྱི་ཡོད་ཟེར་ཧ་ལམ་ཡོད་མ་རེད། དོན་གྱིས་ད་ཡོང་ཐུབ་ཀྱི་རེད། ཡིན་ནའི་ད་ལྷག་པའི་ལྷ་ཡི་ཅིག་རྣམ་འགྱུར། སྐུ་ཡི་རྣམ་འགྱུར། ཅིག་དགོས་པ་བྱེ་བྲག་པ་ཅིག་གི་ཐོག་ནས་སྐུ་ཡི་རྣམ་འགྱུར་བསྟན་ཡོང་དུས་ཙང་ནས་འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་སྙིང་རྗེའི་ལྷ་རེད། སྤྱིར་སྒྲོལ་མ་དང་། ཨ་ནི་གཅིག་གི་ཚེ་དཔག་མེད་དང་ཀུ་རུ་ཀུ་ལི་དང་ཅིག་དེ་ཚོ་ཚང་མ་ལོ། སྐུ་བཞིའི་བདག་ཉིད་ཤ་སྟག་རེད། ཁོ་ཡིན་ནའི་ཁོ་དགོས་དབང་གིས་ཨེ་ནི་སྐུ་ཡི་རྣམ་འགྱུར་བསྟན་ཡ་དེ། འཕགས་པ་འཇམ་དཔལ་དབྱངས་ཨེ་ནི་མཁྱེན་པའི་རང་གཟུགས། འཕགས་པ་སྤྱན་རས་གཟིགས་སྙིང་རྗེའི་རང་གཟུགས་གསུང་གི་འདུག་ག། ཨེ་ནི་ང་རང་ཚོ་བོད་གངས་ཅན་ཆ་བཞག་ན། ང་རང་ཚོ་ལོ་རྒྱུས་ཀྱི་ཐོག་ནས་མར་འདུག་བལྟས་པ་ཡིན་ན་ཡང་། འཕགས་པ་སྤྱན་རས་གཟིགས་དང་དམིགས་བསལ་གྱི་ལས་འབྲེལ་ཡོད་པ་ཅིག་ད་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་བོད་ཁ་བ་གངས་ཅན་གྱི་ལྷ་སྐལ་ཟེར་ནས་ང་ཚོ་ཡོངས་སུ་གྲགས་བསྡད་པ་དེ་འདྲ་རེད། ད་དེ་རིང་ཁ་སང་དུས་ཚོད་ང་རང་ཚོ་ད་འདས་པའི་ལོ་ཅིག་60ལྷག་རིང་ལ་ཡ། གང་ལྟར་ཅིག་ང་ཚོ་ད་གང་ལྟར་ང་རང་ཚོ་དགའ་མིན་དགའ་མདོག་གི་སྐད་ཆ་མིན་པ། འཛམ་བུ་གླིང་ཀུན་གསལ་གྱི་ང་ཚོ་དཀའ་ངལ་ཅིག་གི་ཐོག་ལ་ཡ་ད་བསྡད་དེ་ཡོད་རེད། སྡུག་ས་ནས་བཤད་པ་ཡིན་ན། ལོ་རྒྱུས་ཡོད་པའི་ལོ་རྒྱུས་དང་རིག་གཞུང་ཡོད་པའི་བོད་མི་རིགས་རིག་གཞུང་དང་བཅས་པ་ཆག་དང་འཇིག་གི་མཚམས་ལ་ཡ་སླེབས་བསྡད་པ་ཅིག་ཆགས་བསྡད་དུས་ཙང་ནས། ད་ང་རང་ཚོའི་མཐོང་ཆོས་ཀྱི་མིའི་རྣམ་དཔྱོད་ཀྱི་ཐོག་ནས། སོ་སོའི་ཆོས་དང་རིག་གཞུང་། མི་རིགས་དང་བཅས་པ་འདི་ཡིན་ཏེ། གང་ལྟར་མིན། ཅིག་གནས་ཐུབ་པ་ཅིག་གིས་ང་ཚོ་འབད་རྩོལ་བྱེད་དགོས་ཀྱི་རེད་ལ། དེ་དང་ཆབས་ཅིག་ཨེ་ནི། ང་ཚོ་འཚེ་བ་མེད་པའི་ལམ་ལ་བརྟེན་ནས། སྙིང་རྗེའི་ཉམས་ལེན་དང་འབྲེལ་བའི་ཐོག་ནས་ང་ཚོ་བདེན་དོན་རྩོད་ཀྱི་ཡོད་རེད། འདི་འདྲ་ཡིན་པ་ཡིན་དུས་ཙང་ནས། འཕགས་པ་སྤྱན་རས་གཟིགས་ཀྱིས་མཚོན་པའི་རྒྱལ་བ་སྲས་དང་བཅས་པ་དགྱེས་པ་སྐྱེ་ཡ་གཅིག་གིས་དགྱེས་པ་སྐྱེ་ཡ་གཅིག་གིས་ང་ཚོས་བྱ་ཐབས་བྱེད་ཀྱི་ཡོད་རེད། རང་གི་ཕྱོགས་ལ་ཆགས་པ། གཞན་གྱི་ཕྱོགས་ལ་སྡང་བ་དེ་མེད་པ་བྱས། ཚང་མ་ལ་ང་ཚོ་མི་གཅིག་པ་རེད་བསམ་པའི་འདུ་ཤེས་ཀྱི་ཐོག་ནས། ཀུན་ལ་ཕན་པ་ཅིག་གིས་ད་བསམ་བློ་བཏང་བསྡད་ཀྱི་ཡོད་རེད་བ། དེ་བདེན་པ་འདུག་བ། ད་བདེན་པའི་ནུས་པ་ཅིག་ཡོད་བསྡད་པ་འདི། བདེན་པ་བརྡར་བྱས། ཨ་ནི་མཆོག་གསུམ་གྱི་ཐུགས་རྗེ་བསྐུལ་ཡ་ཟེར་མཁན་དེ། ནམ་སང་ནུས་པ་ཐོན་ནས་མ་ཐོན་ནས་ཕུན་སུམ་ཚོགས་པའི་ཡན་ལག་ཅིག་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་དེ་རིང་དེ་བོད་ཁ་བ་གངས་ཅན་གྱི་ཨེ་ནི་ལྷག་པའི་ལྷ་སྐལ། རྒྱལ་ཀུན་སྙིང་རྗེའི་རང་གཟུགས། འཕགས་མཆོག་ཕྱག་ན་པདྨོའི་གཟུངས་སྔགས་ཡིག་དྲུག་ང་ཚོ་གཅིག་བསགས་ཀྱི་ཡིན་ན། ཡང་མི་མང་པོ་གཅིག་གིས་ཅིག་བསམ་པ་གཅིག་སྒྲིལ་གྱི་ཐོག་ནས་བསགས་ཀྱི་ཡིན་ན། སྒེར་གྱི་སོ་སོ་ལ་ཕན་གྱི་རེད་ལ། སྤྱི་ལ་ཡིན་ནའི་ཕན་ཐོགས་ཅིག་ཡོང་ཐུབ་ཀྱི་རེད། ས་དེ་འདྲ་ཡིན་དུས་མ་ཎི་བསགས་ན་བསམ་དྲན་སོང་། མ་ཎི་བསགས་དུས་ཙང་ནས་མ་ཎིའི་དོན་དག་བསམ་བློ་འཁོར་བའི་ཐོག་ནས་མ་ཎི་བསགས་ན་ཡག་པོ་ཡོད་རེད། མ་ཎི་དོན་དག་མ་ཤེས་པ་བྱས། ཨེ་ནི། ཕྱི་རྒྱལ་སྐད་ཅིག་བཤད་ཀྱི་ཡོད་པའི་བཟོ་འདྲ་ཅིག་ཕྱིན་པ་ཡིན་ནའི་དགོས་པ་གང་ཡང་མི་འདུག་ག། ཨ་ཁུ་ནེ་ཙོས་མ་ཎི་བགྲངས་པའི་བཟོ་འདྲ་བྱས་ནས་དགོས་པ་གང་ཡང་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་མ་ཎི་ཡིག་དྲུག་ས་བོན་ཧྲཱིཿ་བསྣན་པ་ཡིན་ན་མ་ཎི་ཡིག་བདུན། ནམ་རྒྱུན་ཡོངས་གྲགས་ལ་མ་ཎི་ཡིག་དྲུག་ཟེར་རེད། ད་དེ་ཡི་གེ་དྲུག་འདི་གི་ད་དོན་དག་དེ་དང་པོ་དེ་ཨོཾ་ཟེར་ཡག་གི་ཨོཾ་དེ་ཨེ་ནི་ག་ད་དོན་དག་མང་པོ་ཞེ་པོ་ཅིག་ད་གོ་ཡག་ཡོད་རེད། གཞན་ད་སྐབས་འདིར་ཨེ་ནི་ཨོཾ་ཟེར་ཡག་དེ་གི་ཡི་གེ་ཨ་ཨོ་མ་གསུམ་ཡོད་པ་ཡིན་དུས་ཙང་ནས་དེ་ཨེ་ནི་རང་གི་ལུས་ངག་ཡིད་གསུམ་དེ་མཚོན་པར་བྱེད། སེམས་ལྡན་གྱི་དག་མ་དག་གི་སེམས་ལྡན་གྱི་གང་དག་ཨེ་ནི་ལུས་ངག་ཡིད་གསུམ་པོ་དེ་བྱེད། རགས་པའི་ལུས་ངག་ཡིད་གསུམ། ཕྲ་བའི་ལུས་ངག་ཡིད་གསུམ། ཤིན་ཏུ་ཕྲ་བའི་ལུས་ངག་ཡིད་གསུམ་མཚོན་ཡག་བྱེད། ད་དེ་འདྲའི་འབྲས་བུ་ཨོཾ་གྱིས་མཚོན་པའི་རགས་པ་ཕྲ་བ་ཤིན་ཏུ་ཕྲ་བའི་ལུས་ངག་ཡིད་གསུམ་པོ་ཇི་སྲིད་ཉོན་མོངས་པའི་གཞན་དབང་དུ་གྱུར་པ་དེ་སྲིད་དུ་འཁོར་བ་བྱེད། ཉོན་མོངས་སྤངས་ནས་ད་དུང་ཤེས་བྱའི་སྒྲིབ་པ་ལས་མ་གྲོལ་བ་བྱས་ནས་ཤེས་བྱའི་སྒྲིབ་པ་དང་བཅས་པའི་རིང་དེ་ལ་སེམས་ཅན་བྱེད། དེ་འདྲའི་གི་ཕྲ་བའི་ལུས་ངག་ཡིད་གསུམ་གྱི་སྟེང་གི་དྲི་མ་བག་ཆགས་དང་བཅས་པ་གཏན་ནས་སྦྱངས་ནས། མདོར་ན་བདེན་འཛིན་བག་ཆགས་དང་བཅས་པ་གཉིས་སྣང་འཁྲུལ་པའི་བག་ཆགས་ཕྲ་ཞིང་ཕྲ་བ་ནས་གཏན་དུ་སྤངས་པའི་སྐབས་ལ་ཨེ་ནི་འབྲས་བུ་སངས་རྒྱས་ཀྱི་གསང་གསུམ་ཟེར་དེ་བྱེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཨོཾ་ཟེར་ལབ་དུས་ད་ལྟ་མ་དག་པའི་ལུས་ངག་ཡིད་གསུམ་དེ་ལ་བརྟེན་ནས་བཏགས་པའི་ད་ག་ད་ཅིག་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་གང་ཡང་རུང་བའི་ཕ་གིར་གནས་ནས་ཡོད་བསྡད་པའི་ད་བདག་སོགས་སེམས་ཅན་ཚོ་བྱས། ད་དེའི་སྟེང་གི་དྲི་མ་དེ་གློ་བུར་བ་རེད་མ་གཏོགས་གཏན་དུ་གནས་པ་མིན་པ་ཡིན་དུས་ཙང་ནས་གློ་བུར་བའི་རང་བཞིན་དེ་ཤེས་པ་བྱས་ནས་ད་དེ་ཕར་དག་པའི་སྐུ་གསུམ་ལ་འགྱུར་ཡག་ཅིག་དེ་འགྱུར་ཡག་གི་ཐབས་ཤེས་དེ་ག་རེ་ཟེར་ལབ་ན། མ་ཎི་པདྨེ་ཟེར་གཉིས་པོ་དེ། མ་ཎི་ཟེར་ཡག་དེ་རིན་པོ་ཆེ་བྱས། རིན་པོ་ཆེ་གི་ང་རང་ཚོའི་འདོད་དོན་ཨེ་ནི་ཅིག་གི་བསམ་པའི་འདོད་དོན་པའི་སྒྲུབ་ཐུབ་ཡག་རུ་ཅིག་དང་རེ་བ་སྐོང་ཐུབ་ཡག་རུ་ཅིག་གི་དགོས་འདོད་ཀུན་འབྱུང་གི་ནོར་བུ་ཟེར་བ་འདི་བཤད་ཀྱི་འདུག་བ། ཟེར་ད་ནོར་བུ་ངོ་མ་དེ་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་དེ་རེད། དངོས་གནས་དྲང་གནས་ཀྱི་རང་གཞན་འཕྲལ་ཡུན་རྣམ་པ་ཀུན་ཏུ་ཕན་པ་འབའ་ཞིག་ད་སྟེར་བར་བྱེད་པའི་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཡིད་བཞིན་ནོར་བུ་ངོ་མ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་མ་ཎི་ཟེར་ཡ་དེ་གིས་བྱང་ཆུབ་ཀྱི་སེམས་མཚོན། པདྨེ་ཟེར་ཡ་དེ་ཤེས་རབ་མཚོན། ཤེས་རབ་ཀྱི་ནང་ནས་གཙོ་བོ་སྟོང་ཉིད་རྟོགས་པའི་ཤེས་རབ་མཚོན། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་གིས་མི་ཤིགས་པ། མི་ཤིགས་པ་ཟེར་ཡ་དེ་ཐབས་བྱང་ཆུབ་ཀྱི་སེམས་དང་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཟུང་དུ་འབྲེལ་ནས། མདོར་ན། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་ཉིད་ཀྱི་ལྟ་བ་སྒོམ་དུས་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་ཡ་དེ་ཆགས་པ་རེད། དེ་ལྟ་བུའི་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་དེ། ཐ་མལ་པའི་མ་དག་པའི་ལུས་ངག་ཡིད་གསུམ་གྱི་སྟེང་གི་དྲི་མ་བག་ཆགས་དང་བཅས་པ་སྦྱོང་ཡག་གི་གཉེན་པོ་མཐར་ཐུག་པ་དེ་དེ་ཡིན་པ་རེད། འོ་ད་དེ་དྲན་པ་བྱས་བྱས་ཨེ་ནི་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བགྲང་གི་ཡིན་ན་ཡག་པོ་ཡོད་རེད། ད་ངས་ལ་དེ་མ་ཎི་ལུང་ཞིག་བཏོན་ནས་འགྲིག་གི་འདུག་མ་ཎི་བཟླས་ལུང་ཅིག་ཡ་ད་བྱས་ན། འོ་ད། སྐྱོན་གྱིས་མ་གོས་སྐུ་མདོག་གི། རྫོགས་སངས་རྒྱས་ཀྱི་དབུ་ལ་བརྒྱན། ཐུགས་རྗེ་ཆེན་པོའི་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། རྗེས་ཟློས་བྱེད་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་མ་ཎི་རྗེས་ཟློས། ཞུ་དེ་ད་མ་ཎི་བཟླས་ལུང་དེ་འདྲ་ཞིག་བྱས། ད་བྱས་ན། མ་ཎི་ངས་ལ་བཏོན་ཡག་གོང་དེ། ང་ཚོ་མཉམ་དུ་ལབ་ཤོག་ཨ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ད་དེ་ནས་དེ་ཅིག་ལབ་ན་ཡག་པོ་འདུག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། འོ་ད་མ་ཎི་བགྲང་བྱེད་སྡོད་ཨ། གཉིད་མ་ཉལ་ཨ། ཁ་ཡང་མིག་ཡང་མ་ཕྱེ་ཨ། འདིའི་མཚམས་ནས་ད་རིང་གི་གསར་འགྱུར་ཆ་ཚང་ཞུས་ཚར་བ་ཡིན། རྣམ་པ་ཚོས་གཟིགས་བཞིན་པ་འདི་ནི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2141བོད་ཟླ་5་པའི་ཚེས་28་དང་སྤྱི་ལོ་2014ཟླ་བ་7་པའི་ཚེས་24་རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་ནར་མ་འབྱུང་འཕྲོད་གཟའ་རླུང་འཕྲོད་སྦྱོར་ངན་པ་དང་ཚེས་ཀྱི་ས་བདག་དཀྱིལ་གང་འཁེལ་གྱི་ཡོད་པས་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པའི་རིགས་འགོ་ཚུགས་མི་རུང་། ལྷག་པར་དུ་དུར་གྱི་གནམ་སྒོ་ཡིན་པས་ཕུང་པོའི་དུར་ཁྲོད་དུ་གཏོང་རྒྱུ་འཛེམ་པ་གནང་དགོས། ཐུགས་རྗེ་ཆེ།